ཨ་ནི་དང་པོ་དེ་ལ་ཡ་ཚང་མ་འཚམས་འདྲི་ཞུ་ཡ་ད། ཨ་ནི་ད་དེ་རིང་ངེད་ཀྱི་དེ་ལ་ཡ་ཟ་མ་ག་རེ་ཞིག་དེ་གྲ་སྒྲིག་བྱས་ཡོད་ལབ་ན། དེ་རིང་ངས་དམིགས་བསལ་ནི་ཁ་ལག་ཚང་མ་ཞིག་ཚང་ཡོད་རྒྱུ་ཞིག་དེ་ལ་ཡ། དང་པོ་གལ་ཆེ་ཤོས་དེ་ངས་རོ་སི་ཊི་དེ་བསྡད་བཞག་ཡོད། དེ་སུད་སི་གི་ཁ་ལག་ཨ་ནི་རོ་སི་ཊི་དེ། རོ་སི་ཊི་དེ་ངས་དམིགས་བསལ་དེ་རིང་ག་རེ་ཡིན་ལབ་ན། ངས་དེ་ལ་བཟོས་ཚར་རྒྱུ་ལ་ནི་ད་དེ་གྲ་སྒྲིག་བྱེད་ཚར་རྒྱུ་ངས་ཚོང་ཁང་ནས་ཉོས་ཡིན། འདི་རྗེས་ལ་ཡ་ངས་འདི་ཧྥ་རེ་ཤི་ག་འདྲས་བཟོ་དགོས་ཡོད་མེད་དེ་ངས་རྗེས་དེ་བརྙན་ཐུང་དེ་ལ་སྟོན་གྱི་ཡིན། འདི་མཉམ་དུ་ལ་ཡ་ངས་དེ་དེ་རིང་རྒྱུ་མ། འདི་རྒྱུ་མ་ཞིག་ཉོས་ཡིན། རྒྱུ་མ་དེ་ནི་ཤ་མེད་ཀྱི་རྒྱུ་མ་རེད། རྒྱུ་མ་རེད། དེ་ད་ཝེ་ཇི་རྒྱུ་མ་དེ་རེད། འདི་མཉམ་དུ་དེ་རིང་གལ་ཆེ་ཤོས་དེ་ངས་ག་རེ་བཟོས་ཡིན་ན་དེ། འདི་མཉམ་དུ་འཐུང་ཡའི་ཆེད་དུ་དེ་ཙོང་བྱས་ནི་ཝའིན་དམར་པོ་ཅིག་ཙོང་གི་སོ་སི་མཉམ་དུ་ཝའིན་དམར་པོ་གི་ཡོད་རྒྱུ་གི་སོ་སི་དེ་དེ་བཟོ་ཡ་གྲ་སྒྲིག་བྱས་བཞག་ཡོད། འདི་གཉིས་གཉིས་ག་རེ་ལབ་ན་གྲོ་ཞིབ་དཀར་པོ་དེ་དང་ཆུ་དེ་འདི་གཉིས་གཉིས་རྗེས་མཐའ་མ་དེ་ལ་དེ་སོ་སི་དེ་དེ་སྦོམ་པོ་ཆགས་ཡ་ད་མཐུག་པོ་ཆགས་ཡ་ཆེད་དུ་ཡིན། འདི་མཉམ་དུ་ལ་སོ་སི་དེ་བཟོས་དུས་ག་ནས་སོ་སོ་གི་ཡང་མེད་ན་ག་རེ་བླུགས་ནས་གི་ཡང་ཚོ་སོ་སོ་ག་རེ་བླུགས་ནས་འགྲིག་གོ་རེད། ཡིན་ནའི་ད་གལ་ཆེ་ཤོས་དེ་ནི་མཐའ་མ་དེ་ལ་ཝའིན་གྱི་བྲོ་བ་དེ་དགོས་ཡ་གལ་ཆེན་པོ་རེད་དེ་རིང་། དེ་འདྲ་ཡིན་དུས་ག་ནས་དེ་ཟ་ཆས་དེ་ཚོ་ཚང་མ་ད་དེ་འདྲ་ཡིན། འདི་ནས་མར་ངེད་ཀྱི་དེ་ཙོང་དང་དེ་ཚོ་ག་འདྲས་གཏུབ་དགོས་ཡོད་མེད་དེ་གཏུབ། འདི་རྗེས་ལ་ཁ་ཐུག་ངེད་ཀྱི་བཟོ་ཡ་དེ་འགོ་བཙུགས་ཀྱི་ཡིན། དང་པོ་ཙོང་དེ་གལ་ཆེ། ད་དེ་ནང་ལོགས་ནས་ཙོང་དེ་གཏུབ་ཡ་རེད། ཙོང་སོ་སི་དེ་བཟོ་ཡ་ལ། འདི་གལ་ཆེ་ཤོས་དེ་ག་རེ་ལབ་ན། དེ་རིང་ཕྱེད་ཀ་གཏུབ། འདི་གཏུབ་ཚར་བའི་རྗེས་ལ་ཡ་ཨ་ནི་ཆུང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 ་དང་འདྲ་མི་འདྲ་གཏུབ་ཡ་ཡོད་མ་རེད། འདི་སོ་སི་དེ་བཟོ་དུས་འདི་གལ་ཆེ་ཤོས་དེ་ཚོ་ག་རེ་གཏུབ་དགོས་ལབ་ན། བྱུང་ན་ཙོང་འདི་ཨ་ནི་སི་རིན་བྱེད་དགོས་རེད། ཨ་ནི་སི་རིན་ལབ་ན་ད་ད་ལྟ་ཙོང་གི་ད་ལྟ་ཤིང་གཏུབ་པའི་གི་ཨར་ཊི་ཅིག་གི་མིང་རེད། ད་ལྟ་ཁ་ལ་སིག་གི་ཁ་ལག་མིང་། འདི་འདྲས་ཡོད་འདི་འདི་འདུག་གཏུབ་དགོས་རེད། ཨ་ནི་དེ་ད་དང་པོ་ངས་དེ་ཧ་ཡན་དེ་ངས་ཚ་བོ་བཟོས། ཧ་ཡན་དེ་ཚ་བོ་ཆགས་ཚར་བ། ཨ་ནི་གལ་ཆེ་ཤོས་དེ་ག་རེ་བྱེད་དགོས་ལབ་ན། ཙོང་དེ་སྣུམ་བླུགས་ཡ་ཡོད་མ་རེད། དེ་ནང་ལོགས་ལ། གལ་ཆེ་ཤོས་དེ་དང་པོ་ཙོང་དེ་ཡིན་གཅིག་མིན་གཅིག་དེ། དེ་བཞིན་ཙོང་དེ་ཡག་པོ་ཨོ་ཚོད་ཁོ་ནག་པོ་སྐྲག་དགོས་རེད། ཨ་ནི་ད་མཐའ་མ་དེ་ལ་ཡ་ངས་ཙོང་དེ་ཧ་ལས་པའི་ཡག་པོ་སྐྲག་ཡིན། ད་ཙོང་དེ་ཡག་པོ་སྐྲག་ཚར་དུས་ག་ནས་ཨ་ནི་ག་བྱེད་ལབ་ན། ཨ་ནི་འདི་རྗེས་ལ་ཡ་ཨ་ནི་དེ་ད་རེཌ་ཝའིན་འདི་བླུགས་རེད། རེཌ་ཝའིན་འདི་བླུགས། ཨ་ནི་ཡག་པོ་བྱས་བཙོས་དགོས་རེད་ཁོ། ཨ་ནི་ད་དེ་ངེད་ཀྱི་ད་ལྟ་རེཌ་ཝའིན་བླུགས་རྒྱུ་འདི། ད་འདི་དེ་རྦད་ཡག་པོ་བྱས་ནས་སྐམ་པོ་ཆགས་སོང་། དེ་རེཌ་ཝའིན་འདི་བླུགས་ནས་ཡག་པོ་བྱས་ནས་བཙོས་ལ། ཁོ་གི་ཝའིན་འདི་གི་སི་རུབ་ཀྱི་ཆུ་དེ་སོ་སི་དེ་རྦད་སྐམ་འགྲོ་དུས་ག་ནས་ཨ་ནི་ག་རེ་བླུགས་ལབ་ན། ཨ་ནི་དེ་སོ་སོ་གི་སྨན་སྣ། ཨ་ནི་ག་རེ་ཡོད་ནས་ཀྱི་སོ་སོ་གི་སྨན་སྣ་ཡོད་ན་བླུགས་དགོས་རེད། འགྲིག་གོ་རེད། དེ་ནི་སྨན་སྣ་རྒྱ་གར་སྨན་སྣ་བླུགས་ནས་རེད། ག་རེ་བླུགས་ནས་བླུགས། ཨ་ནི་དེ་པེ་པར། པེ་པར་བླུགས། ཨ་ནི་སོ་སོ་ག་རེ་དེ་བི་ཚྭ་དང་ག་རེ་བླུགས་ནས་འགྲིག་གོ་རེད། ཨ་ནི་རྗེས་ལ་ལྷག་མ་དེ་སི་ཝིན། གལ་སྲིད་སི་ཝིན་བླུགས་ཡ་ཡིན་ན་སི་ཝིན་སྔོན་ནས་མ་བླུགས་བྱེད་ར། སི་ཝིན་མཐའ་མ་དེ་བླུགས་ན། ཨ་ནི་དེ་ནང་བླུགས་བཞག་དུས་པ་མ་བཏུལ། འདི་བཏུལ་ཚར་བ་ཨ་ནི་སུ་ལག་པ་གཙང་མ་བྱས། ཨ་ནི་དེ་ཁོ་དེ་འདྲའི་ཕྱིན་ཡག་པོ་ཞིག་དཀྲུག་རུ་བཏང་། ཨ་ནི་ཚྭ་དང་དེ་ཚང་མ་འདི་ན་འདུག་སོ་སོ་ངས་བྲོ་བ་ལྟ་ཡ་དེ་གལ་ཆེན་པོ་ར། ཨ་ནི་ཚྭ་དང་དེ་ཚོ་ཚང་མ་འདི་ན་ཏག་ཏག་འགྲིག་འདུག་བསམ་ན། ཨ་ནི་སོ་སོ་འདི་ཡག་པོ་བྱས་ནས་ཁོ་ཞིབ་ཞིབ་ཡག་པོ་ཆགས་ཡོད་ར། ཨ་ནི་འདི་ཆགས་རྗེས་ལ་ཨ་ནི་ཧ་ཡན་གྱི་ཕ་གི་ཚ་བོ་ཆགས་འདི་འདུག་ག་རེ། ཨ་ནི་ག་བཅུག་གི་ལབ་ན་དེ་ལ་བྱུང་ན་སྣུམ་འདི་རེབ་སི་ཨོ་ཡལ་འདི་བླུགས་ན་ཡག་པོ་རེད། འདི་ཏིས་ཡག་ག་རེད་ཚ་བོ་དེ། ཨ་ནི་དེ་འདུག་སེ་བླུགས། ཨ་ནི་འདི་རྗེས་ལ་ཡ་ད་འདི་ཧ་ཡན་འདི་ཚ་བོ་ཡག་པོ་ཆགས་ཚར་ཡོད་ན། ཨ་ནི་སོ་སོ་གི་སྐར་མ་གཉིས་གསུམ་ཞིག་ལ་ཡག་པོ་བྱས་ནས་རོ་སི་ཊི་འདི་བཀྲ་ཡ་གལ་ཆེན་པོ་རེད། ལགས་སོ། ཨ་ནི་ཡང་ངས་དེ་ཨ་ལོ་ཞིག་རྒྱག་གི་ཡིན། ད་ངས་དེ་རྒྱུ་མ་བཀྲ་གི་ཡིན། རྒྱུ་མ་དེ་ངས་དེ་ལ་ཧའི་དེ་བཀྲ། འདི་ཚང་མ་འདི་ཤོག་ག་ལ་ཚང་མ་མཉམ་དུ་ཚ་བོ་ཆགས་འདུག་ར། ཨ་ནི་དེ་ད་ངེད་ཀྱི་དེ་ལ་རོ་སི་ཊི་དེ་ཕ་གིར་ད་བཀྲ་ཚར་འགྲོ་འདུག་ཨ་ནི་སོ་སི་དེ་བཟོས་ཚར་ཡིན། ད་ཤ་མེད་ཀྱི་རྒྱུ་མ་དེ་གཅིག་པོ་དེ་གྲ་སྒྲིག་བྱེད་ཆགས་ཡོད། ཨ་ནི་རྒྱུ་མ་དེ་བཀྲ་ཚར་གྱི་རོ། ཨ་ནི་ཚར་ཚར་རེད། དེ་ད་ངས་རྒྱུ་མ་དེ་བཀྲ་ཚར་བ་ཡིན། ཨ་ནི་དེ་གལ་ཆེ་ཤོས་དེ་ག་རེ་ལབ་ན་རྒྱུ་མ་དེ་ད་བཀྲ་ཚར་བ་བྱུང་ན་སྐར་མ་1་མི་ཀྲོ་ཝེབ་ནང་བླུགས་བཞག་ན་ཨ་ནི་ཁོ་ནང་ལོགས་ཀྱི་དེ་ཡག་པོ་ཚོས་རེད། ཨ་ནི་ད་མཐའ་མ་དེ་ལ་ཡ་ཨ་ནི་ང་རང་གི་ད་ཉམས་མྱོང་ལ་དེ་རེད། ཨ་ནི་ངེད་ཀྱི་ཊིབ་སི་དང་ཨ་ནི་ཊིག་སི་དེ་ཨ་ནི་ཁྱེད་རང་ཚོ་ལ་ག་རེ་ཤེར་བྱེད་མཁན་ནོ་སུ་ལབ་ན། ཨ་ནི་གལ་ཆེ་ཤོས་དེ་དེ་ཞོག་ཁོག་དེ་བཟོས་དུས་ག་བཀྲ་དུས་ག་ནས་ཨ་ནི་དང་པོ་གལ་ཆེ་ཤོས་དེ་ཧ་ཡང་དེ་ཧ་ལས་པའི་ཚ་བོ་ཡག་པོ་ཆགས་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ཧ་ཡང་དེ་ཚ་བོ་ཡག་པོ་ཆགས་ཚར་བའི་རྗེས་ལ་ཨ་ནི་སྣུམ་བྱུང་ན་སན་ཕ་ལ་ཝར་སྣུམ་བླུགས་ན་ཡག་པོ་རེད། ཨ་ནི་འདི་བླུགས་ཚར་བའི་རྗེས་ལ་ཨ་ནི་ལམ་སང་ཨ་ནི་ཞོག་ཁོག་འདི་འདི་ནང་བླུགས། ཞོག་ཁོག་འདི་བླུགས་དུས་ག་ནི་བླུགས་ཚར་བའི་རྗེས་ལ་ཨ་ནི་ཡག་པོ་ཅིག་སྙིང་རྗེ་མོ་བཟོས། ཨ་ནི་འདི་རྗེས་ལ་ཁོ་དཀྲུག་དཀྲུག་མང་པོ་གོ་རྒྱ་མང་པོ་མ་བཏང་བྱས་ཨ་ནི་ཁོ་ཚ་བོ་ཡག་པོ་བཞག་ཨ་ནི་ཡག་པོ་བཞག་ཚར་བའི་རྗེས་ལ་ཨ་ནི་ཨ་ལོ་རྒྱག་དགོས་རེད། ཨ་ལོ་རྒྱག་མ་ཐུབ་ན་ག་ཡོད་མ་རེད། ཨ་ལོ་རྒྱག་མ་ཐུབ་ན་སོ་སོ་ཐ་ལིང་ལེབ་ལེབ་འདི་ནང་ཚུར་རང་འཇགས་ཨེ་འདྲས་ཟིན་ལེན། ཨ་ནི་བ་གཞན་དག་དེ་ཨེ་འདྲས་ཟིན་ཕར་ལེན་ན་ཨ་ནི་ཡག་པོ་ཆགས་ཀྱི་རེད། གཞན་ཨ་ལོ་རྒྱག་ཡ་ལ་ཡང་ཏིས་ནམ་ཞག་རྒྱུན་དུ་ཏིས་མང་པོ་བཟོ་གི་བསྡད་མེད་ན་ཁོ་ཨ་ལོ་ཡག་པོ་རྒྱག་མ་ཐུབ་ན་ཨ་ནི་མར་བུད་འགྲོ་གི་རེད། རོ་སི་ཊི་དེ་ཨ་ལུ་གི་རོ་སི་ཊི་དེ། ཨ་ནི་རྒྱུ་མ་དེ་དེ་ག་རང་རེད། ཨ་ནི་ཡིན་གཅིག་མིན་གཅིག་འདི་བཟོས་ཚར་བའི་རྗེས་ལ་ཧ་ཡང་འདི་ཚུར་ལེན་དུས་ག་ནས་ཧ་ཡང་འདི་ལམ་སང་ཆུ་གྲང་མོ་དང་དེ་འདྲ་ཁྱོན་ནས་མ་སྦང་བྱས། ཤོག་གུ་གཙང་མ་ཅིག་གིས་ཕྱིས་ན་ཡག་པོ་ཡོད་རེད། ཧ་ཡང་ག་འདྲས་བྱས་ནས་སོ་སོ་རྗེས་མ་ཁ་ལག་བཟོས་དུས་ག་ནས་པན་ཧྥན་འདི་ཚོ་ཀྲའི་གི་ཧ་ཡང་རིགས་སུ་ནམ་ཡང་ཆུ་གྲང་མོ་དང་ཆུ་ལ་བཀྲུས་འདི་བྱས་ཡོད་མ་རེད། ཁོ་ནང་ལོགས་ཀྱི་ཤུགས་དེ་དང་ཚོན་ནག་པོ་དེ་ཨ་ནི་འཕྲོ་བརླག་འགྲོ་གི་རེད། ཨ་ནི་རྗེས་འཕྲོ་བརླག་འགྲོ་སོང་ན་རྗེས་མ་ག་རེ་བཀྲ་བ་ཡིན་ནའི་ཨ་ནི་ཁོ་ཁ་ལག་ག་རེ་བཟོས་པ་ཡིན་ནའི་གི་ཧ་ཡང་འདི་གི་ཨ་ནི་ཁ་ལག་དེ་ཚང་མ་འཕྲོ་བརླག་འགྲོ་གི་རེད། ཡག་པོ་ཆགས་ཐུབ་ཀྱི་མ་རེད། ཨ་ནི་དེ་འདྲས་བྱས་ཨ་ནི་སོ་སི་དེ་ད་གལ་ཆེ་ཤོས་དེ་ག་རེ་རེད་ལབ་ན་ཨ་ནི་བཙོང་དེ་ཡག་པོ་བྱས་ནས་རོ་སི་ཊིང་བྱས་ཡག་པོ་དཔེ་གལ་ཆེན་པོ་རེད། ཁྲ་ཡ་དེ་འདི་བཀྲ་ཚར་བའི་རྗེས་ལ་སོ་སོ་ལ་གལ་སྲིད་རེཌ་ཝའིན་གྱི་མཐུན་རྐྱེན་དེ་མེད་པ་ཡིན་ན་གང་ཡང་དགོས་ཆེ་ཡོད་མ་རེད། འདི་སབ་སོ་སོ་གི་ཆུ་དེ་བླུགས། ཨ་ནི་ཆུ་དེ་ཡག་དང་པོ་ཡག་པོ་བྱུང་སྐྱོན་ཆུ་དེ་པུ་ར་ཚང་མ་གཅིག་རྫོགས་བཅུག་གི་རེད། ཨ་ནི་འདི་རྗེས་ཆུ་དེ་བླུགས། ཨ་ནི་གྲོ་ཞིབ་དང་ཆུ་དཀྲུག་དཀྲུག་བཏང་རྒྱུ་དེ་དེ་ནང་ལ་ཡར་བསྐོལ་བྱས་ན་ཨ་ནི་ཏག་ཏག་ཆགས་འགྲོ་གི་རེད། ཨ་ནི་མཐའ་མ་དེ་ལ་ཡ་པད་མ་དང་ལྷ་མོའི་ཐབས་བཟང་གིས་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་མུ་མཐུད་ནས་ཡང་བསྐྱར་རྒྱབ་སྐྱོར་གནང་རོགས་གྱིས། ཨ་ནི་ལྷག་དཀར་གྱི་ཉིན་མོ་དེ་ལ་ཡ་ལྷག་དཀར་བཟང་། ཨ་ནི།